Freedom in Tibet! We demand! Freedom in Tibet! We demand! Freedom in Tibet! We demand! Freedom in Tibet! Stop killing! In Tibet! Stop killing! In Tibet! Stop killing! In Tibet! བོད་རྒྱལ་ལོ། བོད་རྒྱལ་ལོ། Mesdames, Messieurs, Mesdames, Messieurs, bonjour. Au nom des autorités de la ville de Carouge, Carouge est une ville à Genève, j'aimerais aujourd'hui vous assurer du soutien des autorités de Carouge et de la population pour votre quête d'autodétermination et de respect. ཁོང་མཚན་ལ་Monsieur Nicolas Walder ཞུ་གི་ཡོད་རེད། ཁོང་ཨ་ད་དེ། གསན་གྱི་འདུག་གས་ད། དགོངས་འགལ་མེད་པ་བྱེད་ལའོ། ཨ་ད་ཁོང་གི་མཚན་ལ་Nicolas Walder ཞུ་གི་ཡོད་རེད། ཁོང་ཨ་ད་གྲོང་ཁྱེར་ཨ་ད་Carouge ཟེར་མཁན་དེ་ཨ་ད་Geneva གི་འཁྲིས་དེ་ལུང་པ་ཅིག་རེད། དེའི་གི་ཁོང་གི་རྫོང་དཔོན་རེད་ཤག་དེ་འདྲ་སོང་ཙང་ཁོང་གིས་ད་རེས་དེ་ལྷན་རྒྱས་ཚང་མ་ལོ་ལ་དང་པོ་དེ་འཚམས་འདྲི་དང་། དེ་ནས་ད་རེས་ཁོང་དེ་ཕེབས་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ད་ང་ཚོ་བོད་མི་གི་གུས་ཞབས་ལྡན་པའི་གི་རང་དབང་གི་འཐབ་རྩོད་འདི་ལ་ཁོང་གིས་གདུང་སེམས་མཉམ་སྐྱེད་ཐོག་ནས་རྒྱབ་སྐྱོར་གཙང་མ་ཡོད་ཞུ་བར་ཕེབས་པ་ཡིན་གསུངས་རེད། Le Tibet a d'ailleurs été à Carouge l'hôte d'honneur de notre fête nationale le 1er août dernier. Cette invitation découlait d'un élan de solidarité ainsi que du vœu sincère de voir rapidement votre peuple vivre en paix et en harmonie dans son pays. C'est pourquoi nous avions hissé le drapeau tibétain aux côtés du drapeau suisse et invité votre représentante, Madame Wangmo, à nous livrer un vibrant témoignage. ཁོ་རང་ཚོའི་གི་ཨ་ད་ལུང་པ་Carouge དེ་ནང་དེ་ཨ་ད་ཟླ་བ་བརྒྱད་པའི་ཚེས་1་ལ་ཨ་ད་སུད་སི་གི་རྒྱལ་ཡོངས་ཀྱི་དུས་ཆེན་ཆེན་པོ་ཅིག་ཡིན་དུས་ང་དེ་དུས་དུས་བོད་དེ་ཁོ་རང་ཚོ་གི་སྐུ་མགྲོན་ལ་འདུག་སེ་གདན་འདྲེན་ཞུས་པ་ཡིན། བོད་རྒྱལ་ཁབ་ཀྱི་ད་སྐུ་ཚབ་དེ་འདྲ་སོང་ཙང་དུས་ཁོ་རང་ཚོ་གི་མགྲོན་བརྡ་བཏང་གནང་ཡ་གི་ཁོ་རང་ཚོ་རེ་འདུན་ཆེ་ཤོས་དེ་ག་རེ་ཡིན་ཞུས་པ་ཡིན་ན། བོད་མི་རྣམ་པ་ཚང་མ་སོ་སོའི་ལུང་པའི་ནང་དེ་ཞི་བདེའི་ནང་དེ་གནས་ཐུབ་ཡག་གི་ཆེད་དུ་ཁོང་གིས་རེ་འདུན་དེ་གནང་ནས་འདུག་སེ་གདན་འདྲེན་ཞུས་གནང་བ་ཡིན། དེ་འདྲ་སོང་ཙང་དེ་གི་ཨ་ནི་རྟེན་འབྲེལ་ཕྱག་འཁྱེར་ཐོག་ནས་ཨ་ནི་ཁོ་རང་ཚོའི་གི་བོད་པའི་རྒྱལ་དར་དེ་སུད་སི་གི་རྒྱལ་དར་ཁྲིད་དེ་འདུག་སེ་ཡར་བླངས་གནང་ནས་ཨ་ནི་དེ་ཉིན་མོ་དེ་ཁོ་རང་ཚོའི་གི་སྐུ་མགྲོན་ཨ་ནི་མར་གསུང་བཤད་གནང་མཁན་བོད་པ་ཨ་ད་སྐུ་ཞབས་དབང་མོ་ལགས་ཕེབས་ནས་ཁོང་གིས་གསུང་བཤད་ཨ་ནི་ནན་པོ་ཅིག་གནང་སོང་གསུངས་རེད། Car le combat des Tibétains pour leur reconnaissance et leur dignité nous interpelle pour plusieurs raisons. Tout d'abord parce que votre lutte véhicule des valeurs d'humanisme et de spiritualité essentielles dans un monde qui aujourd'hui est trop marqué par le matérialisme et la cupidité. ང་ཚོ་གི་ཁོང་གིས་གསུང་ཡ་ལ་གུས་ཞབས་ལྡན་པའི་གི་རང་དབང་འཐབ་རྩོད། བོད་མི་གི་རང་དབང་འཐབ་རྩོད་འདི་གི་ཨ་ནི་གནད་འགག་ཁ་ཤས་ཀྱི་སྐོར་ལ་བསམ་བློ་གཏོང་ཡ་ཅིག་ཆགས་ཀྱི་འདུག་ཨ་ནི་དེ་དང་པོ་དེ་ག་རེ་ཞུས་པ་ཡིན་ན། ཨ་ད་དེ་དངོས་པོ་གཙོ་གྱུར་གྱི་རིང་ལུགས། ཨ་ནི་འདི་ག་དེ་འདོད་པ་གང་ཡང་མེད་པ། ཨ་ནི་ཧམ་པའི་གི་ཨ་ནི་སྤྱི་ཚོགས་འདི་འདྲ་ཅིག་ནང་དེ། ཨ་ནི་མིའི་གི་རིན་ཐང་དང་། ཨ་ནི་སེམས་དང་རིག་གནས་ལྟེ་གནས་དེ་ཚོ་གལ་ཆེན་པོ་ཡིན་པ་ཅིག་བསྟན་གྱི་འདུག Ensuite, parce que votre combat rappelle combien la démocratie est fragile. དེ་འདྲ་སོང་ཙང་ཁོང་གིས་འདི་དང་ཆབས་ཅིག་ཁོང་གིས་དམངས་གཙོ་དེ་གལ་ཆེན་པོ་ཡིན་པ་ཅིག་དང་། དམངས་གཙོ་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ག་ཚོད་རེད་ཉེན་ཁ་ཆེན་པོ་ཡོད་པ་ཅིག་བསྟན་གྱི་ཡོད་རེད། Cette démocratie mérite qu'on la défende partout où elle n'est pas ou trop insuffisamment appliquée, ce qui reste malheureusement le cas dans ce grand et beau pays qu'est la Chine. དམངས་གཙོ་དེ་ཨ་ནི་འཛམ་བུ་གླིང་ལ་ག་པར་སྲུང་བརྩི་མ་བྱས་པ་ཡིན་ནའི་འདི་ལ་ང་ཚང་མ་ལོག་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཐོག་ནས་འདི་ཨ་ནི་ག་ཚོད་སྲུང་སྐྱོབ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ད་དེ་སྲུང་སྐྱོབ་མ་ཐུབ་པ་འདི་ཨ་ད་རྒྱ་ནག་ལུང་པ་ཆེན་པོ་སྙིང་རྗེ་མོ་འདིའི་ནང་ལ་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཁོང་གིས་དང་པོ་འདི་སྔོན་དེ་གསུངས་སོང་རེད་པ། དམངས་གཙོ་ཡོང་ཡ་ལ་ཡིན་གཅིག་མིན་གཅིག་ཨ་ནི་ རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་གྲངས་ཉུང་མི་རིགས་ཀྱི་ཨ་ནི་ག་ཚོད་རེད། འདི་རང་དབང་འདི་དགོས་ཡོད་རེད། Enfin, parce que la réponse de la communauté internationale à votre quête de respect et d'autonomie est clairement insuffisante. Et de façon générale, on ne peut que regretter que les droits de l'homme fassent figure de parent pauvre des négociations internationales. དེ་ནས་ཁོ་རང་ཚོ་གི་ཡང་ད་ལུང་པ་དང་ཁོ་རང་ཕྱོགས་དང་ཁོ་རང་གི་རྫོང་གི་ཕྱོགས་ནས་ང་ཚོར་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡ་དེ་ག་ཡིན་ཟེར་ན། རྒྱལ་སྤྱིའི་གི་ཐོག་ནས་འཛམ་བུ་གླིང་གི་ཐོག་ནས་ང་ཚོ་གི་འཐབ་རྩོད་འདི་ལ་ཨ་ནི་རྒྱབ་སྐྱོར་ཨ་ནི་མ་འདང་ཅིག་མཐོང་གི་འདུག་དེ་སོང་ཙང་ཁོ་རང་གི་འདུག་འདི་ལ་བསྐྱར་དུ་རྒྱབ་སྐྱོར་དམིགས་བསལ་ཅིག་ཕུལ་ཡ་དེ་ཡིན། དེ་ནས་སྤྱིར་བཏང་ཁོ་རང་གི་འདུག་ག་ཚོད་རེད་ཅིག་ཉམས་མྱོང་ཐོག་ནས་གཟིགས་དུས་གང་དེ། ད་འཛམ་བུ་གླིང་ནང་དེ་འབྲེལ་བ་གང་ཅིའི་ཐོག་ནས་བཀའ་མོལ་ཡིན་ནའི་རེད། ཚོང་འབྲེལ་ཡིན་ནའི་གང་ཅིའི་ཐོག་ལ་ག་བ་ཡིན་ནའི། ད་དེ་འགྲོ་བ་མིའི་ཐོབ་ཐང་གི་དེ་ནང་མི་གཅིག་གི་མི་སྐྱོ་པོ་གཅིག་གི་གནས་སྟངས་མ་ཞིག་ཆགས་ཀྱི་མི་འདུག La répression subie par votre peuple est clairement contraire aux règles éthiques instaurées et revendiquées par la communauté internationale, en ce qu'elle nie la réalité culturelle, historique et humaine du Tibet, ainsi que les aspirations légitimes de ses habitants. ཨ་ནི་ཁ་སང་སེམས་སྐྱོ་ཤོས་དེ་ག་རེ་འདུག་ཞུ་ན། ད་བོད་མི་ཚོས་ཀྱི་གདུག་རྩུབ། བོད་ལ་གདུག་རྩུབ་མྱངས་པ་དེ་གའི་ཚང་མ་ལོ། རྒྱལ་སྤྱིའི་གི་ཁྲིམས་དང་ཨ་ནི་དེ་གའི་ཚང་མ་འགལ་གྱི་ཡོད་རེད། ག་ཡིན་ཟེར་ན་བོད་མི་ཚོ་ལ་སོ་སོ་གི་རིག་གཞུང་ཨ་ནི་སོ་སོ་གི་རྒྱལ་རབས་ཐོག་ནས་ཡིན་ནའི་རེད། དེ་ནས་མི་མང་གི་གནས་སྟངས་ཐོག་ལ་ཡིན་ནའི་རེད། འོ་མེད་ན་བོད་མི་ཚོ་གི་རེ་འདུན་དེ་གའི་ཚང་མ་ལོ་ལ་སྲུང་བརྩི་གཅིག་གིས་བྱེད་ཀྱི་ཡོད་མ་རེད། འདི་ལ་རྒྱབ་སྐྱོར་གཅིག་གིས་གནང་གི་ཡོད་མ་རེད། À cet égard, il est toujours utile de rappeler aux membres des Nations Unies, et en premier lieu aux membres permanents du Conseil de sécurité, le devoir d'exemplarité qu'ils devraient véhiculer en matière d'observance des règles internationales. དེ་སོང་ཙང་ཁོང་གིས་ད་རེས་ང་ཚོ་དེ་ཕེབས་ནས་ཨ་ནི་གལ་ཆེན་པོ་ག་རེ་འདུག་ཕན་ཐོགས་ཆེན་པོ་ག་རེ་མཐོང་གི་འདུག་ཞུ་ན། དེ་བསྐྱར་དུ་བསྐྱར་དུ་ཕེབས་ནས་ཨ་ནི་རྒྱལ་སྤྱི་དང་ཨ་ནི་དེ་ནས་དམིགས་བསལ་ད་གཏན་འཇགས་ཀྱི་ཚོགས་མི་ཡོད་རེད་པ། ཁོ་རང་ཚོ་ལ་དེ་གའི་བྱས། སྲུང་བརྩི་འདི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་འདི་གའི་དང་སྤྱིར་བཏང་འདི་གའི་ཚང་མ་ལོ་ནས་ག་སོ་སྲུང་བརྩི་གནང་ཡ་དེ་གལ་ཆེན་པོ་ཡིན་པ་འདི་ང་ཚོ་གི་དྲན་གསོ་བསྐུལ་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག Nous sommes d'autant plus en droit d'attendre d'un pays qui ambitionne d'être la première puissance mondiale de nous rassurer quant à son engagement à respecter les règles internationales et en particulier celles liées aux droits de l'homme. དེ་ནས་གཉིས་པ་དེ་རྒྱ་ནག་ཁོ་རང་ད་འཛམ་བུ་གླིང་ནང་དེ་ལུང་པ་ཆེ་ཤོས་ཅིག་ག་ཚོད་རེད་ཡིན་ཟེར་ཁོ་རང་གི་ད་འདུག་ངོས་ལེན་སུ་དེ་ཡིན་ནའི་རེད། ཁོ་རང་གི་ད་ཐོབ་ཐང་དེ་རྩོད་ལེན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོ་རང་གི་ཐོག་ནས་ཨ་ནི་དེ་འདྲའི་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་ཨ་ནི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཐོབ་ཐང་དེ་གའི་ཚང་མ་ལོ་ཨ་ནི་བརྩི་བཀུར་གནང་ཡ་དང་དེ་ལ་ཨ་ནི་གདོང་ལེན་གནང་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། Je considère dès lors avec vous qu'il est grand temps d'ouvrir des négociations sur le Tibet en vue d'instaurer une vraie démocratie respectueuse de son histoire et des droits de l'homme, seule capable d'instaurer un état de droit sur votre territoire. དེ་འདྲ་སོང་ཙང་ཁོ་རང་གི་རེ་སྐུལ་དེ་ག་རེ་ཡོད་ཞུས་པ་ཡིན་ན། ང་ཚོའི་བོད་པའི་གི་ད་རྩ་དོན་དེ་དག་ལ་ཨ་ནི་མགྱོགས་པོ་ཅིག་ཨ་ནི་ག་ཚོད་རེད་ཞི་མོལ་གྱི་ཨ་ནི་ག་ཚོད་རེད་གྲོས་བསྡུར་མགྱོགས་པོ་ཞི་མོལ་གྱི་ད་བཀའ་མོལ་ཞུ་ནའི་རེད། ཕར་ཚུར་བཀའ་མོལ་གནང་ཡ་དེ་མགྱོགས་པོ་ཅིག་ཨ་ནི་ག་ཚོད་རེད་ཡོང་ཐུབ་ཡ་དང་། བོད་ནང་ལ་ཨ་ནི་ག་ཚོད་རེད་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་དམངས་གཙོའི་གི་ཨ་ནི་རིང་ལུགས་སོ་སོའི་རྒྱལ་རབས་དང་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་དེ་གའི་ཚང་མ་ལོ་སོ་སོའི་གི་ཨ་ནི་ག་ཚོད་རེད་ཡོད་པ་ཅིག་གི་ཨ་ནི་ལུང་པ་ཅིག་ནང་དེ་ག་ཚོད་རེད་ཡོང་ཡ་ལུང་པ་དེ་ནང་ལ་ཡོང་ཡ་གི་ཨ་ནི་ཁོ་རེ་འདུན་ཡིན། Pour conclure, j'aimerais encore vous féliciter et vous remercier toutes et tous pour votre combat exemplaire et vous assurer une fois de plus du soutien et de la solidarité de la ville de Carouge. Bonne chance et vive le Tibet. དེ་འདྲ་སོང་ཙང་མཐའ་མ་དེ་ཁོང་གིས་ཁྱེད་རང་ཚོ་གི་གུས་ཞབས་ལྡན་པའི་གི་ཨ་ནི་རང་དབང་འཐབ་རྩོད་འདི་ལ་ཨ་ནི་ཁོང་གིས་རྗེས་སུ་ཡི་རངས་དང་། ཨ་ནི་དེ་ནས་ཁྱེད་རང་ཚོ་དེ་འཐབ་རྩོད་དེ་གནང་པ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་འདི་དང་ཆབས་ཅིག་ཁོང་གིས་ད་ག་ཚོད་རེད་གྲོང་སྡེ་དེ་དང་ཨ་ནི་ཁོང་གི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ཞུ་ཡ་དང་། ལྷན་རྒྱས་ཚང་མ་ལ་ཨ་ནི་བྱ་ལས་དེ་ཡག་པོ་ཡོང་པ་དང་། དེ་ནས་ཨ་ནི་བོད་རྒྱལ་ལོ་ཞུ་གི་ཡོད། མི་མང་གི་མདུན་ནས་ཕྱག་རྟགས་ཞུ་གི། Thank you. Merci. Good job.